ལ་ཀློག་ཡ་ཡིན་ད། ཨང་ཀི་1་ནས་10་བར་དུ། 1 to 10། བསྟན་འཛིན་ཡོན་ཏན་ལགས། གཅིག། གཉིས། ལྔ། དྲུག། བདུན། བརྒྱད། དགུ། 10། དཔེ་ཡག་པོ། ཨ་ཡ་ཐུགས་རྗེ་གནང་། དེའི་རྗེས་ལ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། 1 to 10། གཅིག། གཅིག། གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10། ཨོ། 10་ག་འདི་དེ་རེད། དེ་རེད་པས། 10་དེ་རེད་པས། ཨ་ཡ་འགྲིག་ཤག་རྗེས་ལ་རྒན་ལགས་ཀྱིས་ཨང་ཀི་ཁྲིད་ཀྱི་རེད་ད། ཨང་ཀི་ཁྲིད་དུས་སྐབས་ལ་ཨང་ཀི་འདི་ག་རེ་ཡིན་མིན་ངོ་ཤེས་ཀྱི་འདུག་ལྟ་གི་ཡིན་ད། བསྟན་འཛིན་དར་རྒྱས་ལགས་ཡིན་ད། སྐད་བཏང་དགོས་འདུག་མའིག་ཨོན་བྱེད་ཨ། བསྟན་འཛིན་དར་རྒྱས་ལགས། ཡ་ཡ་དགོངས་དག་གཅིག། གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10་ཐམ་པ། ཨ་ཡ་བསྟན་འཛིན་དར་རྒྱས་ལགས། སེ་བེན་འདི། སེ་བེན་འདི་ཟེར་ཨ། སེ་བེན་ནམ་རྒྱུན་ཡིན་ན། ལུང་པ་གཞན་པ་དེ་ཚོས་སེ་བེན་འདི་འདྲས་བྲིས་ཀྱི་འདུག་ཨ། ང་ཚོ་བོད་པ་གི་བདུན་འདི། སེ་བེན་འདི་འདི་རེད་པ། འདི་ལ་བདུན། བདུན་ཀློག་ཨ། བདུན། བསྟན་འཛིན་དར་རྒྱས་ལགས་བདུན། ཨོ་ཡ་དཔེ་ཡག་པོ་ཐུགས་རྗེ་གནང་། ཨོ་ཡ་དེའི་རྗེས་ལ། ད་སློབ་ཕྲུག་ཚང་མ་ཚར་རེད་པ། 10་རྗེས་ལ་ང་ཚོ་ག་རེ་རེད། 10་རྗེས་ལ། 10་རྗེས་ལ་11། 11་བྲིས་དུས་ག་ལ་10་དེ་དངོས་གནས་བྱས་ན་ཨང་ཀི་གཞན་པ་དེ་ཚོ། 10། གཅིག་དང་ཀླད་ཀོར་བྲིས་ཀྱི་འདུག་པ། 10་ཡིན་ན་10་ཆགས་སོང་པ། ད་གཅིག་དང་གཅིག་ཡིན་ན་ག་རེ་རེད། 11། གཅིག་དང་གཉིས་ཡིན་ན་12། གཅིག་དང་གསུམ་ཡིན་ན་13། གཅིག་དང་བཞི་ཡིན་ན་14། ཨང་ཐུགས་སུ་ལོ་ཡིན་ད། ཡིན་ད། ད་ལྟ་འདི་ལ་གཅིག་དང་གཅིག་རེད་དོ། འདི་ལ་གཅིག་དང་གཅིག་ལ་མཉམ་དུ་ཀློག་ཤོག་ཨ། 11། ཆ་ཚང་ཡིན་ད། ཆ་ཚང་རྒན་ལགས་གཅིག་ལ་ཀློག་ཨ། 11། 11། ཨ་ཡ། 12། 12། དཔེ་ཡག་པོ། བསྟན་འཛིན་ཆོས་སྐྱོང་ལགས་གཅིག་པོ་ཀློག་གི་ཡོད་ས་རེད་པས། སློབ་ཕྲུག་གཞན་པ་ཀློག་ཨ། 13། 13། ཨ་ཡ། 14། 14། དཔེ་ཡག་པོ། 15། 15། 16། 16། ཀ་ལ། ཡོན་ཏན། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས་ཁྱེད་རང་མའིག་ཨོན་བྱེད་ཨ། ཨ་ཡ། ཡོན་ཏན་ཧའིམ་ཀློག་ཡ་ཡིན་ད། 16། 16། སློབ་ཕྲུག་ཆ་ཚང་བསྟན་འཛིན་བསོད་བདེ་ལགས། 17། 17། དཔེ་ཡག་པོ། ཆ་ཚང་སློབ་ཕྲུག་ཚང་མ་ཡིན་ད། 18། 18། 18། ཁ་ཤས་ཀྱིས་སློབ་ཕྲུག་ཁ་ཤས་ཀྱིས་18། 18་ལབ་ཀྱི་འདུག་ཨ། དེ་མ་རེད་ད། 18་ཟེར་ལ་ཀློག་ཨ། དེ་ལ་གཅིག་དང་བརྒྱད་མཉམ་དུ་བྲིས་རྒྱུ་དེ་ལ་18། ཨོ་ཡ། 19། 19། གཅིག་དང་གཅིག་དང་དགུ་མཉམ་དུ་བྲིས་འདུག་ཨ། 19། ཨོ་ཡ། 20། 20། 20་ནམ་རྒྱུན་20་དེ། 20་དེ་ག་འདྲས་བྲིས་རེད་འདུག་བྲིས་རེད་པ། 20། རེད་པས། 20། ང་ཚོ་བོད་པ་གི་ཨང་ཀི་བྲིས་དུས་ག་ལ་20་དེ་ག་རེ་རེད་དོ། འདུག་བྱས་ནས། འདུག་རེད་དོ། ཨ་ཡ། ད་སློབ་ཕྲུག་ཆ་ཚང་། སློབ་ཕྲུག་ཆ་ཚང་ཐེངས་མ་གཅིག་ཡིན་ད། ཐེངས་མ་གཅིག་ཀློག་དེ་གཅིག་ལ་རྒན་ལགས་ཀྱིས་ཨང་ཀི་བྲིས་དུས་ག་ལ་ངོ་ཤེས་ཀྱི་འདུག་ལྟ་གི་ཡིན་ད། གཅིག། གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག། དྲུག། བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། 10། ཨ་ཡ། 11། 11། 11། ལ་ཀློག་ཨ། མཉམ་དུ་ཀློག་ཨ། 11། 11། 11། ཨ་ཡ་དཔེ་ཡག་པོ། 12། 12། ཨ་ཡ་ཐུགས་རྗེ་གནང་། ཨ་ཡ། 13། 12། 13། 13། དཔེ་ཡག་པོ། 14། 14། 14། 15། 15། དཔེ་ཡག་པོ། 16། 16། 17། 17། 17། 18། 18། 12། དཔེ་ཡག་པོ། 19། 19། 20། 20། ཨ་ཡ། དེ་10་རེད་བ། དེ་གཅིག་རྗེས་ལ་ཀླད་ཀོར་ཡོད་ན་ག་རེ་རེད། 10་རེད་བ། 10་རྗེས་ལ་སྒང་ལ་ཡ་གཅིག་བཏང་ན། 10་སྒང་ལ་གཅིག 11། 10་སྒང་ལ་གཉིས། 12། 10་སྒང་ལ་གསུམ། 13། 10་སྒང་ལ་བཞི། 14། 10་སྒང་ལ་ལྔ། 15། 10་སྒང་ལ་དྲུག 16། 10་སྒང་ལ་བདུན། 17། 10་སྒང་ལ་བརྒྱད། 18། 10་སྒང་ལ་དགུ། 19། གཉིས་སྒང་ལ། གཉིས་སྒང་ལ་ཀླད་ཀོར་གཅིག་ལ་དུ་10་ཡོད་རེད་བ། 10་ཡོད་རེད་བ། 20། དཔེ་ཡག་པོ། ད་རྒན་ལགས་ཀྱིས་ཨང་ཀི་བྲིས་ཀྱི་ཡིན་ད། ཨང་ཀི་བྲིས་དུས་སྐབས་ལ། སུས་ཨང་ཀི་ངོ་ཤེས་ཀྱི་འདུག་ལྟ་གི་ཡིན་ད། དེ་གའི་ཆ་ཚང་མེད་པ་བཟོས་རེད་བ། གཅིག་ཞུ་ཨ། དེ་གའི་ད་དེ་གའི་མེད་པ་བཟོས། ཨ་ཡ། ད་རྒན་ལགས་ཀྱིས་ཨང་ཀི་བྲིས་དུས་སྐབས་ལ་སློབ་ཕྲུག་སུས་ངོ་ཤེས་ཀྱི་འདུག་ལྟ་གི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། རྒན་ལགས་ཀྱིས་ཨང་ཀི་གཅིག་བྲིས་འོ། དེ་ཨང་ཀི་དེ་ངོ་ཤེས་ཀྱི་འདུག་ལྟ་ཨ། བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་འདི་ག་རེ་རེད་དོ། ཨང་ཀི་ག་ཚོད་རེད་དོ། 10། 10། དཔེ་ཡག་པོ། 10་རེད་བ། 10། གཅིག་ལ་ཀླད་ཀོར། 10 10། དཔེ་ཡག་པོ། དེའི་རྗེས་ལ་very good། ཡག་པོ་དཔེ། དེའི་རྗེས་ལ་ཀུན་དགའ་ཡིན་ད། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། དེ་ཨང་ཀི་ག་ཚོད་རེད་དོ། རྒན་ལགས། གསུམ། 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 རྒན་ལགས། རེད་དོ། གསུམ་གྱི་སྔོན་དེ་ལ་ག་རེ་རེད་དོ། གསུམ་གྱི་སྔོན་ལ་ག་རེ་ཞིག་རེད། རྒན་ལགས། ཀུན་དགའ་ལགས། གསུམ་གྱི་སྔོན་ལ་ག་རེ་རེད། གཅིག་གཉིས་རེད་བ། ཀུན་དགའ་ལགས། གཉིས་རེད་ད། དེ་ཨང་ཀི་དེ་གཉིས་རེད་ད། གསུམ་ཡིན་ན། གསུམ་ཡིན་ན་དེ་འདྲའི་བྱོས་རེད་དེ། གསུམ་ཡིན་ན་དོ་ཐེ་བ་ཡོད། ཨང་ཀི་གསུམ། དེ་བ། རྒན་ལགས། གཉིས་རེད་ད་དེ། ཨོ་ཡ། ཡོན་ཏན་ན་ཡིན་གསུངས་ད། ད་ག་ཐང་ཨོ་ཡ། ཕེབས་ཤིག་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 ཨོ་ཡ། ཕེབས་ཤིག་བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས། དེ་ཨང་ཀི་དེ་ག་ཚོད་རེད་དོ་ཟེར་ཨ། བཞི། བཞི་གཅིག་ལ་ག་རེ་རེད། ཡ། བསྟན་འཛིན་དར་རྒྱས་ལགས། དེ་ཨང་ཀི་དེ་ག་ཚོད་རེད། ལྔ། ད་དེའི་ཐོག་ནས་ང་ཚོ་བོད་ཡིག་ཨང་ཀི་འབྲི་སྟངས་དེ་དེ་ག་རེ་རེད། ལྔ། ལྔ། ལྔ་རེད་ད། ཨོ་ཡ། ལྔ་རེད་ད། ཨོ་ཡ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས། དེ་ཨང་ཀི་ག་ཚོད་རེད་དོ་ཟེར་ཨ། ད་འདི་གཅིག་རྗེས་ལ། གཅིག་རྗེས་ལ་ཨང་ཀི་ག་ཚོད་ཡོད་རེད། 12། དེ་འདྲའི་ཅིག་བྲིས་འདུག་ཨ། 12། 12་རེད་བས། དེ་ཨང་ཀི་དེ་ག་རེ་འདྲ་བོ་འདུག་བསྟན་འཛིན་བསོད་བདེ་ལགས། ད་དེ་ག་ཚོད་ཆགས་སོང་། ཨང་ཀི་ག་ཚོད་ཆགས་སོང་། 19། 19་རེད། 19་རེད་འདུག་བས། 19་རེད་འདུག་བས། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཡོན་ཏན་ལགས་ཡིན་ད། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། དེ་ཨང་ཀི་ག་ཚོད་རེད་དོ། 11། 11། དཔེ་ཡག་པོ། ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས། དེ་ཨང་ཀི་ག་ཚོད་རེད་དོ། དེ་ཨང་ཀི་དེ་གསུམ་རེད། གཉིས་རེད། 12། དཔེ་ཡག་པོ། 12། ཨོ་ཡ། དེའི་རྗེས་ལ་སུ་ཡོད། འཕྲིན་ལས་བསམ་གྲུབ་ལགས། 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 ཨོ་ཡ། འཕྲིན་ལས་བསམ་གྲུབ་ལགས་ཡོད་པས། 12། ཨ་ཡ། དེ་ཡིན་ན་དེའི་རྗེས་ལ་སློབ་ཕྲུག་སུ་ཡིན། ཕྱག་བརྐྱངས་དང་། སློབ་ཕྲུག་གཅིག་ཕྱག་བརྐྱངས་དང་། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས། དེའི་ཨང་ཀི་དེ་ག་ཚོད་རེད་དོ། ཁ་ཤས་འདུག་སེ་མར་བྲིས་ཀྱི་རེད། ཁ་ཤས་འདུག་ཚུར་བྲིས་ཀྱི་རེད། 12། དེ་ག་ཚོད་རེད་དོ། 12། གཅིག་དང་བཞི། 14། 14་རེད། 14། དེ་བཞི་རེད་ད། ཨང་ཀི་བཞི་རེད་ད། ཨ་ཡ། སློབ་དེབ་ལ། སློབ་དེབ་ཀྱི་ཤོག་གྲངས་15་ལ་འདུག་བ། ང་ཚོ་ཊེགསི་བུག་གི་ཤོག་གྲངས་15་ལ། སློབ་དེབ་ཤོག་གྲངས་པེཇ་ནམ་བར་15་དེ་ལ། ཨ་ནི་ང་ཚོ་ཨང་ཀི་དེ་གི་ཚང་མ་ཡོད་བ། 15་བྱས། ཨ་ཡ། དེ་རྗེས་ལ་སློབ་ཕྲུག་སུ་ཡིན། ད་སློབ་ཕྲུག་གཉིས་གོ་སྐབས་ཡོད། སློབ་ཕྲུག་གཉིས། སློབ་ཕྲུག་གཉིས་ཡིན་ད། སློབ་ཕྲུག་གཉིས། གཅིག་སུ་ཡིན། བསྟན་འཛིན་ཆོས་སྐྱོང་ལགས་ཡིན་ད། བསྟན་འཛིན་ཆོས་སྐྱོང་ལགས། དེའི་ཨང་ཀི་དེ་ག་ཚོད་རེད་དོ། བརྒྱད། བརྒྱད། དཔེ་ཡག་པོ། Very good. བརྒྱད། དེ་རྗེས་ལ་སུ་ཡིན། བསྟན་འཛིན་ཡོན་ཏན་ལགས་ཡིན་པས། བསྟན་འཛིན་ཡོན་ཏན་ལགས། དེའི་ཨང་ཀི་དེ་ག་ཚོད་རེད་དོ། བརྒྱད། བརྒྱད་དེ་རེད་བ། དགུ་དེ་རེད་བ། དགུ་དེ་འདྲས་ཅིག་སླེབས་ཀྱི་རེད་བ། ད་འདི་ག་རེ་རེད་དོ། འདི་ཡོན་ཏན་ལགས། འདི་7་རེད་ད། བདུན། འདི་གཅིག་པ་རེད་ད། འདི་གཉིས་གཉིས། བདུན་གཅིག་པ་རེད་ད། བདུན་རེད་ད། ཨ་ཡ། དཔེ་ཡག་པོ། ད་འགྲིག་སོང་། ད་འདི་རྗེས་ལ་ང་ཚོ་འདི་བྱེད་ཀྱི་ཡིན་ད། ཁ་སང་འདི་ཐེངས་མ་གཅིག་ཀློག་གི་ཡིན་ད། འདི་ཐེངས་མ་གཅིག་ཀློག་ཡང་བསྐྱར་ཀློག་གི་ཡིན་ད། ཀློག་ནི་དེ་རིང་ང་ཚོ་ག་རེ་བྱས་ཟེར་ན། དེ་ཚོ་རེ་རེ་ལ་རྒན་ལགས་ཀྱིས་བི་ཌི་ཡོ་དང་པར་དེ་འདྲས་འཁྱེར་ཡོད། ཨ་ནི་ངོ་ཤེས་ཡག་གི་ཆེད་དུ་ནི་སློབ་ཕྲུག་རེ་རེ་བྱས་ནས་ཡང་དྲི་བ་བཏང་ནས་སློབ་ཕྲུག་དེ་སུས་ཤེས་ཀྱི་འདུག་ལྟ་གི་ཡིན་ད། ཨོ་ཡ། ཐེངས་མ་གཅིག་ཀློག་གི་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཐེངས་མ་གཅིག་ཀློག་འདི་རྗེས་ལ་སློབ་ཕྲུག་ཚང་མ་མཉམ་དུ་གཅིག་ཀློག་གི་ཡིན་ད། ཨོ་ཡ། ཀུན་དགའ་ལགས། ཀུན་དགའ་ལགས། རྒན་ལགས་གཅིག་ལ་སྐད་ཆེན་པོ་རྒྱག་ནས་ཀློག་ཨ། སློབ་ཕྲུག་ཚང་མ་སྐད་ཆེན་པོ་རྒྱག་ན་ཨ་ནི་ཁ་ལ་སྒྲ་དག་པོ་ཡག་པོ་བསྡད་ཀྱི་རེད། ཀུན་དགའ་ལགས་ཡིན་ད། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ་ཀ་ཁ། ཨ་ཡ། ད་སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ནས་འགྲིག་གི་འདུག་མཉམ་དུ་ཀློག་ནས་འགྲིག་གི་འདུག་གལ་སྲིད་མ་ཀློག་མཁན་ཡོད་ན་རྒན་ལགས་ཀྱིས་མིང་སྟོན་གྱི་ཡིན་ད། མ་ཀློག་པ་བྱས་ནས་ཁ་ཁ་བསྡད་བསྡད་ན་རྒན་ལགས་ཀྱིས་སློབ་ཕྲུག་འདི་དང་འདི་ཀློག་གི་མི་འདུག་ཡི་གེ་སྦྱང་གི་མི་འདུག་རྒན་ལགས་ཀྱིས་ལྟ་བསྡད་ཀྱི་ཡིན་ད། སུས་སྦྱང་གི་འདུག་ལྟ་གི་ཡིན་ད། འོ་ཡ། ཀུན་དགའ་ལགས་ཡ། གྲ་སྒྲིག་བྱེད་ཨ། ཀ་ཁ་ཀ་ཁ། ཀ་ཁ་ཀ་ཁ། ཨ་ཡ། དཔེ་ཡག་པོ། ཆོས་སྐྱོང་ལགས། བསྟན་འཛིན་ཆོས་སྐྱོང་ལགས། ཁ་ཚ་ཁ་ཚ། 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 དཔེ་ཡག་པོ། སློབ་ཕྲུག་གཞན་པ་ཀློག་རེད་ད་མཉམ་དུ། ག་པ་ག་པ། ག་པ་ག་པ། དེ་ཡི་གེ་དེ་ག་རེ་རེད་དོ། དེ་ཡི་གེ་དེ་ག་རེ་རེད་དོ། དེ་པ་རེད་དོ་ཨ། དེ་ག་རེད་དོ་ཨ། ག་པ་ག་པ། ག་པ། པ། པ། ག་པ་ག་པ། ག་པ་ག་པ། དཔེ་ཡག་པོ། ཅ་ག་ཅ་ག། ཅ་ག་ཅ་ག། ཨ་ཡ། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས་ཀློག་ཨ། འཕྲིན་ལས་བསམ་གྲུབ་ལགས་ད་གིན་སྔོན་ལ་ཨང་ཀི། ང་ཚོས་ཨང་ཀི་སྦྱོང་བརྡར་བྱེད་དུས་ཁྱེད་རང་ད་ལྟ་བྱུང་མ་སོང་ཨ། ཡང་བསྐྱར་གོ་སྐབས་ཕུལ་གྱི་ཡིན་ད། ཨོ་ཡ། ཇ་མ་ཇ་མ། ཇ་མ་ཇ་མ། ཨ་ཡ། དཔེ་ཡག་པོ། ཤུགས་རྒྱག་ཤུགས་རྒྱག་ང་ཚོ་ཡག་པོ་བྱས་ནས་ཀློག་གི་ཡིན་ད། ཀློག་ཚར་སོང་ན་ང་ཚོ་རྒན་ལགས་ཀྱིས་འདིའི་འོག་འདི་ལ་ང་ཚོ་བི་ཌི་ཡོ་ཐུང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 ་བི་ཌི་ཡོ་ཆུང་ཆུང་དེ་ནས་མང་པོ་ཡོད། ཨ་ནི་རེ་རེ་བྱས་ནས་སློབ་ཕྲུག་རེ་རེ་བྱས་ནས། འདི་བི་ཌི་ཡོ་འདི་ཀུན་དགའ་ལགས་ཡིན་ད། འདི་བི་ཌི་ཡོ་འདི་ཡོན་ཏན་ཧན་ཡིན་ད་ཟེར་ལ་རྒན་ལགས་ཀྱིས་མིང་སྟོན་གྱི་རེད་བ། ཨ་ནི་རྒན་ལགས་འདི་ཁ་ཚ་བོ་རེད་ཤག་རྒན་ལགས་འདི་ཅ་ག་རེད་ཤག་ངོ་ཤེས་ཀྱི་འདུག་ན་མིང་སྟོན་ཡ་ཡིན་ད། དང་པོ་ང་ཚོ་ཀློག་གི་ཡིན་ད། འོ་ཡ། ཉ་པ་ཉ་པ། ཉ་པ་ཉ་པ། ཨ་ཡ། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཆོས་སྐྱོང་ལགས་ཀློག་ཨ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཏ་ལ། དཔེ་ཡག་པོ། འཕྲིན་ལས་བསམ་གྲུབ་ལགས་མའིག་ཨོན་བྱེད་ཨ། ཁྱེད་རང་མའིག་ཨོན་བྱས་མི་འདུག་ ཁ་པར་ཨོན་བྱེད་ཨ། ཨོ་ཡ། ཐ་མ་ཐ་མ། ཐ་མ་ཐ་མ། ཨ་ཡ། ད་རྒན་ལགས་ཀྱིས་ཀློག་གི་མིན་ད། རྒན་ལགས་ཀྱིས་ཀློག་གི་མིན་ད། སློབ་ཕྲུག་སུ་ཡིན། སློབ་ཕྲུག་གཅིག་གིས་ཕྱག་བརྐྱངས་ནས་རྒན་ལགས་ང་ཀློག་གི་ཡིན། ངས་ཤེས་ཀྱི་འདུག་སུ་ཡིན། ཨོ་ཡ། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས། འདི་ག་འདྲས་སེ་ཀློག་དགོས་རེད། ཐ་མ། ཐ་མ་ཐ་མ། མ་མ། ཐ་མ་ཐ་མ། ཐ་མ་ཐ་མ། ཨོ་དཔེ་ཡག་པོ། ཐ་མ། ཨོ་ཡ། སློབ་ཕྲུག་གཞན་པ་ཚང་མ་མཉམ་དུ་ཡིན་ད། བསྟན་འཛིན་དར་རྒྱས་ལགས་ཡིན་ད་དེ། ད་ར་ད་ར། བསྟན་འཛིན་དར་རྒྱས་ལགས། དེ། ད་ར་ད་ར། ད་ར་ད་ར། བསྟན་འཛིན་དར་རྒྱས་ལགས་སྐད་གོ་འདུག་ཨ། ད་ར་ད་ར། དར་རྒྱས་ལགས། རྒན་ལགས་སྐད་གོ་འདུག་ཨ། ད་ར་ད་ར། ཨ་ཡ། དཔེ་ཡག་པོ། ཁྱེད་རང་ལེཊ་གོ་གི་ཡོད་ས་རེད་པས། ཏོག་ཙམ་རྗེས་ལུས་ཐེབས་ཀྱི་ཡོད་ས་རེད། ཨ་ཡ། དེ་རྗེས་ལ་ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། ཡོན་ཏན་ཧ་ཡིམ་ཡིན་ད། ན་ཚ་ན་ཚ། ན་ཚ་ན་ཚ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་ལགས། མ་མ་མ་མ། མ་མ་མ་མ། ཨ་ཡ། འཕྲིན་ལས་བསམ་གྲུབ་ལགས། ཚ་བ་ཚ་བ། ཚ་བ་ཚ་བ། ཨ་ཡ། བསྟན་འཛིན་ཡོན་ཏན་ལགས། ཞ་ར་ཞ་ར། ཞ་ར་ཞ་ར། དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། ཟ་མ་ཟ་མ། ཟ་མ་ཟ་མ། ཨ་ཡ། ཡོན་ཏན་ཧ་ཡིམ་ལགས། ཡ་མ་ཡ་མ། ཡ་མ་ཡ་མ། ཀུན་དགའ་ལགས། ལ་ལ་ལ་ལ། ལ་ལ། ལ་ལ་ལ་ལ། ལ་ལ། ཀུན་དགའ་གིས་རྒན་ལགས་ག་འདྲས་སེ་ཀློག་དགོས་རེད། ལ། ཀུན་དགའ་ཡིན་ད། ཨོ་ལ་བྱས། དེ་རྗེས་ལ་ཡང་བསྐྱར་འགོ་ནས་ལ། ཨོ་ལ་གཉིས་འདུག་ཨ། ལ་ལ། ལ་ལ། དཔེ་ཡག་པོ། དེ་བྱས་ན་འཕྲིན་ལས་བསྟན་འཛིན་བསོད་བདེ་ལགས། ཤ་ཚ་ཤ་ཚ། ཤ་ཚ་ཤ་ཚ། དཔེ་ཡག་པོ། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས། ས་ཆ་ས་ཆ། ས་ཆ། ས་ཆ་ས་ཆ། འཕྲིན་ལས་བསམ་གྲུབ་ལགས། ས་ཆ་ས་ཆ། ས་ཆ་ས་ཆ། ས་ཆ། དཔེ་ཡག་པོ། ཀུན་དགའ་ལགས་ཡིན་ད། ཨ་མ་ཨ་མ། ཨ་མ། ཀུན་དགའ་རྒན་ལགས་ག་འདྲས་ཀློག་གི་འདུག་རྒན་ལགས་ག་འདྲས་ཀློག་གི་འདུག་ཨ་མ། ཨོ་འདུག་སེ་ཀློག་ཨ། ཨ་མ་ཨ་མ། ཨ་མ། ཨ་མ་ཨ་མ། ཨ་ཡ། ཀུན་དགའ་ལགས། ཀུན་དགའ་ལགས་ཡང་བསྐྱར་འགོ་ནས་ཡིན་ད། ཀུན་དགའ་རྒན་ལགས་ག་འདྲས་ཀློག་གི་འདུག་ཟེར་ཨ། ཨ། ད་དེ། ཨ། མ། པེ། མ། ཨ། མ། མ། ཨ་མ། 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 ཨ་ཡ། དཔེ་ཡག་པོ། ཡོན་ཏན་ཧ་ཡིམ། ཨ་ཕ་ཨ་ཕ། ཨ་ཕ་ཨ་ཕ། དཔེ་ཡག་པོ། དེ་བྱས་ན་བསྟན་འཛིན་ཆོས་སྐྱིད་ལགས། ཧ་ཧ་ཧ་ཧ། ཧ་ཧ་ཧ་ཧ། སྙིང་རྗེ་པོ། དཔེ་ཡག་པོ། འཕྲིན་ལས་བསམ་གྲུབ་ལགས། ཞ་ལ་ཞ་ལ། ཞ་ལ། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། ད་ཆ་ད་ཆ། ད་ཆ་ད་ཆ། ཨ་ཡ། ད་སློབ་ཕྲུག་རེ་རེ་བྱས་ནས་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། རྒན་ལགས་ཀྱིས་མཉམ་དུ་ཀློག་གི་ཀློག་གི་བྱེད་ཡ་དེ་ཚར་ད། ད་སློབ་ཕྲུག་རེ་རེ་བྱས་ནས་ཀློག་གི་ཡིན་ད། རྒན་ལགས་ཀྱིས་མཛུབ་བཙུགས་རེད་པ། ཀློག་ཡ་ཡིན་ད། དང་པོ་དེ་བསྟན་འཛིན་དེ་ཡིན་ད། བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས། དེ་ག་འདྲས་སེ་ཀློག་དགོས་རེད། དེ། ཡི་གེ་དང་པོ་དེ་ཀ་རེད་པ། ཡི་གེ་གཉིས་པ་དེ་ག་རེ་རེད་དོ། ཁ། ཁ་རེད་པ། ཨ་ནི་ཀ་དང་ཁ་མཉམ་དུ་ཀློག་ན། ཀ་ཁ། ཀ་ཁ་ཀ་ཁ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། ང་། ཀློག་ཡ་ཡིན་ད། འདི་ག་འདྲས་སེ་ཀློག་དགོས་རེད། ཁ་ཚ་ཁ་ཚ། ཨོ་ཁ་ཚ་ཁ་ཚ། དེ་ཁ་ཚ་ཁ་ཚ་རེད་ཤག་དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་འཕྲིན་ལས་བསམ་གྲུབ་ལགས། དེ་ག་འདྲས་སེ་ཀློག་དགོས་རེད། འཕྲིན་ལས་བསམ་གྲུབ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཨོ་ཡི་གེ་དང་པོ་དེ་ག་རེད་ཤག་ཡི་གེ་གཉིས་པ་དེ་པ་རེད་ཤག་མཉམ་དུ་ཀློག་ན་ག་པ། ག་པ། ག་པ། ཨོ་དཔེ་ཡག་པོ། དེ་རྗེས་ལ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། དེ་ག་འདྲས་སེ་ཀློག་དགོས་རེད། སམ་སམ་སམ་སམ། ཆ་ཁ། ཡི་གེ་དང་པོ་དེ་ག་རེ་རེད་དོ། ཡོན་ཏན་ཧའིམ། ཆ་ཁ་ཆ་ཁ། ཅ་ཅ། ཅ། ཁ། ཁ། ཅ་ཁ། ཅ་ཁ། དཔེ་ཡག་པོ། དཔེ་ཡག་པོ། ཡང་བསྐྱར་ཅིག་ཡིན་ད། ཅ་ཁ། ཡོན་ཏན་ཧའིམ། ཅ་ཁ། ཆ་ཁ། ཅ་ཁ། ཆ་ཁ། ཅ་ཁ། ཆ་ཁ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཆ། ཆ་མ། ཆ་མ། དཔེ་ཡག་པོ། ཆ་མ། ཆ་མ། Very good. ཆ་མ། ཆ་མ། དེའི་རྗེས་ལ་བསྟན་འཛིན་ཡོན་ཏན་ལགས་ཡིན་ད། བསྟན་འཛིན་ཡོན་ཏན་ལགས། འདི་ག་འདྲས་སེ་ཀློག་དགོས་རེད། ཉ་པ། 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 དཔེ་ཡག་པོ། Very good. ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། འདི་ག་འདྲས་སེ་ཀློག་དགོས་རེད། ཉ་པ། ཉ་བ། ཉ་བ། ཡི་གེ་དང་པོ་དེ་ག་རེ་རེད་དོ། ཉ་བ། ཡི་གེ་དང་པོ་དེ་ག་རེ་རེད་དོ། ཐ། ཏ། ཏ་རེད་དོ། ཡི་གེ་གཉིས་པ་དེ་ག་རེ་རེད་དོ། ལ། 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 ཨ་ནི་ཏ་དང་ལ་མཉམ་དུ་ཀློག་ན་ཏ་ལ། ཏ་ལ། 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 ཨ་ཡ། དཔེ་ཡག་པོ། ཀུན་དགའ་ལགས་དཔེ་ཡག་པོ། ཡག་པོ་ཀློག་སོང་། ཨ་ཡ། དེའི་རྗེས་ལ་འདི་ཡིན་ད། སློབ་ཕྲུག་སུ་ཡིན། ཕྱག་བརྐྱངས་ད། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས། འདི་ག་འདྲས་སེ་ཀློག་རེད། ཐ་མ། ཐ་མ། དཔེ་ཡག་པོ། ཐ་མ། ཐ་མ། ཡོན་ཏན་ཧའིམ། འདི་ག་འདྲས་སེ་ཀློག་རེད། ཏ། ཏ་ར། ཐ་ར། ཐ་ར། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་བསོད་བདེ་ལགས། འདི་ག་འདྲས་སེ་ཀློག་རེད། ན། ན་བྱས། ཡི་གེ་དང་པོ་དེ་ན་བྱས། ཡི་གེ་གཉིས་པ་དེ་ན། ཚ། མཉམ་དུ་ཀློག་ན། ན་ཚ། ན་ཚ། དཔེ་ཡག་པོ། ན་ཚ་བྱས། ཨ་ཡ། དེ་རྗེས་ལ་འཕྲིན་ལས་བསམ་གྲུབ་ལགས། འདི་ག་འདྲས་སེ་ཀློག་རེད། ཡི་གེ་དང་པོ་དེ་མ་རེད་དོ། ཡི་གེ་གཉིས་པ་དེ་མ་རེད་དོ། མ་དང་མ་མཉམ་དུ་ཀློག་ན། མ་མ། མ་མ། དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། ཀུན་དགའ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཡི་གེ་དང་པོ་དེ་ག་རེ་རེད་དོ། ཡི་གེ་དང་པོ་དེ་ཀ། ཡི་གེ་གཉིས་པ་དེ་ཁ། ཀ་དང་ཁ་མཉམ་དུ་ཀློག་ན་ཀ་ཁ། ཀ་ཁ། ཀ་ཁ། ཨ་ཡ། དཔེ་ཡག་པོ། དེ་རྗེས་ལ་སུ་ཡིན། སློབ་ཕྲུག་གཅིག་ཡིན་པས། སློབ་ཕྲུག་སུ་ཡིན། སློབ་ཕྲུག་སུ་ཡོད། བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཨ། ཨ་རེད་པས། ཨ་རེད་པས། ཡ། ཡ། ཨ་ནི། མ། ཡ་མ། དཔེ་ཡག་པོ། ཡ་མ། ཡ་མ། ཨོ་ཡ། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། དེ་ག་འདྲས་སེ་ཀློག་དགོས་རེད། ལ་ལ། ལ་ལ། ཨོ། Very good. དཔེ་ཡག་པོ། ལ་ལ། ལ་ལ། དེ་ནང་བཞིན་གཅིག་པ་རེད་དོ། དེ་ཡི་གེ་གཉིས་ཀ་གཅིག་པ་གཅིག་རྐྱང་རེད་དོ། མ་མ། མ་མ། ལ་ལ། ལ་ལ། ཧ་ཧ། ཧ་ཧ། ཡི་གེ་གཉིས་ཀ་གཅིག་པ་རེད་དོ། རེད་དོ། དེ་ཚོ་འདྲ་བོ་འདྲ་བོ། ཀློག་སྟངས་ལས་སླ་བོ་ཅིག་རེད་དོ། དཔེ་ཡག་པོ་ཡག་པོ་དཔེ་ལོ། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། དེ་ག་འདྲས་སེ་ཀློག་དགོས་རེད། ཨོ་ཧ་ཧ་ཧ། དཔེ་ཡག་པོ། ཀུན་དགའ་ལགས་གད་མོ་ཅིག་བགད་བཞག་ན་ཨ་ནི་ཡི་གེ་འདི་ཀློག་ཚར་རེད་བ། ཀུན་དགའ་གིས་ཧ་ཧ་ཧ་ལབ་ན་ཨ་ནི་ཡི་གེ་འདི་ཀློག་ཚར་རེད་ད། དཔེ་ཡག་པོ། ཨོ་ཡ། འདི་གཅིག་ལ་འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས། ད་ང་ཚོ་ཡི་གེ་གཉིས་མ་གཏོགས་ལྷག་མ་སོང་། འཕྲིན་ལས་བསམ་གྲུབ་ལགས། Wow. I J K L M N O P. ཨ་མ། ཨ་མ། འཕྲིན་ལས་བསམ་གྲུབ་ལགས། ཨོ་ཡ། དེ་གཅིག་ལ་བསྟན་འཛིན་ཆོས་སྐྱིད་ལགས། ཨ། དེ། ཨ་ཕ། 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 དཔེ་ཡག་པོ། ཨ་ཕ། ཨ་ཕ། ཨོ་ཡ། ད་རྒན་ལགས་གཅིག་ལ་སློབ་ཕྲུག་ཆ་ཚང་ཐེངས་མ་གཅིག་ཀློག་ཤོག་ཨ། ཀ་ཁ། ཀ་ཁ། ཨོ་ཡ། སྐད་ཤུགས་ཆེ་ཙམ་སྐད་ཤུགས་ཆེ་ཙམ་ནས་ཀློག་ཨ། ཁ་ཚ། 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 དེ་ནས་བསྟན་འཛིན་བསོད་བདེ་དང་ཡོན་ཏན་ཧ་ཡིམ་བྱས། ཀུན་དགའ་ལགས་དེ་སི་ཨ། ཁ་ཚ། ཁ་ཚ། ཡ། ཀུན་དགའ་ལགས་དེ་སི་ཨ། ཁ་པ། Living room. ཁ་པ། Living room. ཁ་པ། ཨོ་དཔེ་ཡག་པོ། ཅ་ཁ། འདི་དེ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་དོ་སྣང་བྱེད་ཨ། བྱ་མ། བྱ་མ། ཡ། ཉ་པ། ཏ་ལ། ཏ་ལ། ཐ་མ། ཐ་མ། ད་ར། ད་ར། ན་ཚ། ན་ཚ། མ་མ། མ་མ། ཀུན་དགའ་ལགས་ཀློག་གི་ཡོད་པས། ཀུན་དགའ་ལགས་ཀློག་ཨ། མ་མ། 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 ཚ་བ། ཚ་བ། དཔེ་ཡག་ཞ་ར། ཞ་ར། ཟ་མ། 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 ཡ་མ། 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 ལ་ལ། ལ་ལ། ཤ་ཚ། ཤ་ཚ། ས་ཆ། ས་ཆ། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། ང་ཚོ་ཀློག་གི་ཡོད་བ། ད་ལྟ་ཡི་གེ་ཀློག་གི་ཡོད་བ། སྐད་བཀག་ནས་མ་བཞག་ཨ། མཉམ་དུ་ཀློག་ཨ། ས་ཆ། ཡག་པོ། ས་ཆ། ད་ཆ། ད་ཆ། ཞ་ལ། ཞ་ལ། དཔེ་ཡག་པོ། སློབ་ཕྲུག་ཆ་ཚང་རེད་ད། ཧ་ཧ། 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 དཔེ་ཡག་པོ། ཨ་ཕ། ལ། ཨ་ཕ། ཨ་ཕ། ཨ་མ། ཨ་མ། ཨ་ཡ། ད་འགྲིག་སོང་། དཔེ་ཡག་པོ་འགྲིག་སོང་། ད་དེ་རྗེས་ལ་སློབ་ཕྲུག་རེ་རེ་བྱས་ནས་རྒན་ལགས་ཀྱིས་པར་སྟོན་གྱི་རེད། བི་ཌི་ཡོ་ཆུང་ཆུང་དེ་འདྲ་སྟོན་གྱི་རེད། བརྙན་ཐུང་རེད་བ། བརྙན་ཆུང་ཆུང་དེ་འདྲ་སྟོན་གྱི་རེད། ཨ་ནི་འདི་བྱས་ཨ། ངོ་ཤེས་ཀྱི་འདུག་ལྟ་ཨ། བི་ཌི་ཡོ་དེ་ཚོ་ཚང་མ་འདི་ནང་ལོགས་ལ་ཡོད་རེད་དེ། བི་ཌི་ཡོ་གི་ཚིག་ཚང་མ་འདི་ནང་ལོགས་ལ་ཡོད་རེད་དེ། དེའི་ནང་ལོགས་ནས་སླེབས་ཀྱི་རེད། ཨོ་ཡ། ག་རེ་རེད་དོ་ཟེར་ལྟ་ཡ་ཡིན་ད། སློབ་ཕྲུག་དང་པོ་དེ་འདི་ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས་གལ་སྲིད་མ་ཤེས་ན་གལ་ཡོད་མ་རེད། མ་ཤེས་ན་རྒན་ལགས་ཀྱིས་སྟོན་དགོས། ཡི་གེ་དེ་ག་རེ་རེད་དོ་སྟོན་གྱི་ཡིན་ད། ཨོ་ཡ། བསྟན་འཛིན་བསོད་བདེ་ལགས། སྐར་མ་གཅིག་ཞུ། སྐར་མ་གཅིག་ཞུ་ཨ། ཨ་ཡ། བསྟན་འཛིན་བསོད་བདེ་ལགས། དེ་རྒྱབ་ལོགས་དེ་ལ་ག་རེ་མཐོང་གི་འདུག་སི་པན་རེད་འདུག་ཨ། སི་པན། སི་པན་རེད་འདུག་ཨ། སི་པན་ཡིན་ན་ཁ་ཚ་བོ་ཡོད་རེད། ཁ་ཚ་བོ་ཡོད་རེད། ཨ་ནི་ང་ཚོ་ཁ་ཚ་ཟེར་ཡ་གི་ཚིག་ཅིག་སྦྱངས་རེད་པས། སྦྱངས་རེད། ཁ་ཚ། ཁ་ཚ། དཔེ་ཡག་པོ། ཁ་ཚ། ཁ་ཚ་དེ་གའི་སི་པན་ཡིན་ཙང་ཁ་ཚ་གི་རེད། ཁ་ཚ་པོ་ཡིན་རེད། རེད་པས། ཨོ་ཡ། དཔེ་ཡག་པོ། ཐུགས་རྗེ་གནང་། Very good. ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཆོས་སྐྱོང་ལགས་ཡིན་ད། ཡ། བསྟན་འཛིན་ཆོས་སྐྱོང་ལགས་ཀྱིས། དེ་ལ་ལྟ་ཨ། སློབ་ཕྲུག་ཆ་ཚང་དེ་ལ་ཡག་པོ་བྱས་ནས་ལྟ་ཨ། དེ་ལ་བུ་མོ་དེ་གིས་ཕོར་པ་ནང་ལ་ག་རེ་བླུགས་ཀྱི་འདུག་ཇ། ཇ། ཇ། བསྟན་འཛིན་ཆོས་སྐྱོང་ལགས་རེད་ད། བསྟན་འཛིན་ཆོས་སྐྱོང་ལགས། ག་རེ་བླུགས་སོང་། ཇ་བླུགས་སོང་། ཇ་བླུགས་སོང་། ཇ་བླུགས་མཁན་ལ་ང་ཚོ་ཚིག་ཅིག་སྦྱངས་ཡོད་རེད། ཚིག་ཅིག་སྦྱངས་ཡོད་རེད། ཚིག་དེ་ག་རེ་ཡིན་པ་འདྲ་བོ་འདུག་ཇ་པ། ག་པ་ག་པ། ཇ་མ། ཇ་མ་ཇ་མ། དཔེ་ཡག་པོ། ཇ་མ་ཇ་མ། ཇ་བླུགས་མཁན་ཇ་བཟོ་མཁན་འདི་ལ་ཇ་མ། དཔེ་ཡག་པོ། ཐུགས་རྗེ་གནང་། Very good. བསྟན་འཛིན་ཆོས་སྐྱོང་ལགས་ཡག་པོ་ཀློག་སོང་། ཨོ་ཡ། དེ་གཅིག་ལ་བསྟན་འཛིན་དར་རྒྱས་ལགས། སློབ་ཕྲུག་སུ་ཡིན་ཕྱག་བརྐྱངས་དང་། སློབ་ཕྲུག་གཅིག་ཕྱག་བརྐྱངས་དང་། སུ་ཡིན། ཕྱག་བརྐྱངས་དང་། དེ་ལ་ང་ཡིན། སུ་ཡིན། ཀུན་དགའ་ཡིན་པས། ཀུན་དགའ་ལགས་ཡིན་པས། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས། དེ་ལ་ཅོ་ཅོ་ཅིག་འདུག་ཨ། ཨ་ཁུ་ལགས་ཅིག་འདུག་ཨ། ཅོ་ཅོ་དེ་ཆུ་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་རྒྱུག་པ་ཅིག་འདུག་གཡུགས་སོང་ཨ། གཡུགས་ནི། ག་རེ་བྱེད་ཀྱི་ཡོད་པ་འདྲ་བོ་འདུག་ཉ། ཉ། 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 ཨོ་ཉ། ཉ་ག་རེ་བྱེད་ཀྱི་འདུག་ཉ་འཇུ་གི་འདུག་ཉ་འཇུ་གི་འདུག་ཉ་པ་ཅོ་ཅོ་དེ་ཉ་འཇུ་ག་སླེབས་ཤག་ཨོ་དཔེ་ཡག་པོ། ཉ་འཇུ་གི་ཡོད་ན་ཨིན་ཇི་ཐོག་ནས་ཕི་ཤར་མེན་ལབ་ཀྱི་རེད་བ། ང་ཚོའི་བོད་སྐད་ཐོག་ལ་ག་རེ་རེད། ཀུན་དགའ་ལགས། ཉ་པ། ཉ་པ་ཉ་པ། དཔེ་ཡག་པོ། ཉ་པ་ཉ་པ། ཨོ་འདུག་ཆུ་ནང་ལོགས་ལ་འཛུལ་ནས་ག་རེ་བྱེད་ཀྱི་འདུག་ཅོ་ཅོ་དེ་ཉ་ཟིན་གྱི་འདུག་ཨ། ཉ་ཟིན་གྱི་ཡོད་ན་ཅོ་ཅོ་དེ་ལ་ག་རེ་ལབ་ཀྱི་རེད། ཉ་པ། ཨོ་ཡ་དཔེ་ཡག་པོ། ཀུན་དགའ་ལགས། Very good. ཨོ་ཡ། དེ་རྗེས་ལ་ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། ཡོན་ཏན་ཧ་ཡིམ། ཨོ་ཡ་ཡོན་ཏན་ཧ་ཡིམ་གྱིས། དེ་ལ་ག་རེ་མཐོང་གི་འདུག་ཤིང་སྡོང་འདི་གི་སྒང་ལ་ཤིང་ཏོག་འདུག་ཨ། དེ་ལ་ཕུ་རུ་ཊི་འདུག་ཨ། ཤིང་ཏོག་དེ་ག་རེ་རེད་དོ། ཏ་ལ། དཔེ་ཡག་པོ། Very good. ཏ་ལ། ཏ་ལ་ཏ་ལ། ཀོ་ཀོ་ནཊ་སྡོང་པོ་ལ་ཏ་ལའི་སྡོང་པོ་ལབ་ཀྱི་རེད་བ། ཏ་ལ་ཏ་ལ། Very good. ཏ་ལ། ཨོ་ཡག་པོ་དཔེ། ཏ་ལ་ཏ་ལ། དེ་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། བསྟན་འཛིན་བསོད་བདེ་ལགས། ཨོ། དེའི་ནང་ལོགས་ལ་དམར་པོ་ཆུང་ཆུང་དེ་འདྲའི་འགུལ་སྐྱོད་བཏང་གི་འདུག་དེ་ཚོ་ཚང་མ་ཇརམ་སི་རེད་བ། ཇརམ་སི། ནད་འབུ་ན་ཚ་བཟོ་གི་རེད་བ། དེ་གི་ན་ཚ་འདྲ་མ་འདྲ་བཟོ་གི་རེད་བ། ང་ཚོ་ད་ལྟ་ན་ཚ་ན་དུས་ག་ལ་ག་རེ་བྱེད་ཀྱི་འདུག་ཨོ་ད་ན་ཚ་ན་ནས་མི་མང་པོ་ནད་པ་ཆགས་ན་ང་ཚོ་ཁ་རས་གོན་དགོས་འདུག་བ། འདུག་བས། ཁ་རས་གོན། ལག་པ་བཀྲུས། ག་བ་ག་ས་ལ་ལག་པ་འཆང་ཡ་མི་འདུག་བ། ཨོ་དེ་ག་རེ་བཟོ་གི་རེད། དེ་གིས་ག་རེ་བཟོ་གི་རེད། ན། ན་ཚ། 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 རེད་པས། ན་ཚ། ན་ཚ། དཔེ་ཡག་པོ། ན་ཚ། Very good. ན་ཚ། དེའི་རྗེས་ལ་བསྟན་འཛིན་ཡོན་ཏན་ལགས་ཡིན་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་མགྱོགས་པོ་ཡིན་ད། བསྟན་འཛིན་ཡོན་ཏན་ལགས། དེ་ལ། སྤུ་གུ་ཆུང་ཆུང་ཅིག་འདུག་དེ་གི་སོ་བཀྲུ། སོ་བཀྲུ་སྟངས་བསླབ་ཀྱི་འདུག་ཨ། སོ་ག་འདྲས་བཀྲུ་དགོས་རེད་བསླབ་ཀྱི་འདུག་ཨ། དེ་སུ་རེད། མེ་མེ། འདི་ཨ་མ། ཨ་མ་མེ་མེ། དཔེ་ཡག་པོ། མ་མ། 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 Very good. མ་མ། མ་མ་དེ་གིས་སྤུ་གུ་ལ་སོ་བཀྲུ་སྟངས། སོ་བཀྲུ་སོ་སྨན་བྱུག་སྟངས་བསླབ་ཀྱི་འདུག་དེ། སོ་བཀྲུ་ཁ་ལ་བཅུག་སོང་ཨ། བསླབ་ཀྱི་འདུག་ཨ་དེ། སྙིང་རྗེ་པོ། སྙིང་རྗེ་པོ་འདུག་ཨ། དཔེ་ཡག་པོ། ཨོ་ཡ། ཨོ་ཡ་དེའི་རྗེས་ལ། ཀུན་དགའ་ལགས་ཡིན་པས། སློབ་ཕྲུག་སུ་ལགས་ཡོད། ཀུན་དགའ་ལགས། དེ་ལ་ག་རེ་བྱེད་ཀྱི་འདུག་དཔྲལ་མགོ་ལ་གཅིག་ཐུག་དེ་བཞག་ག་རེ་ལྟ་གི་འདུག་ཚ་བ། ཚ་བ། ཨོ་ཚ་བ་ཚ་བ། ཨོ་ཚ་བ་ལྟ་གི་འདུག་ཨ། ཨོ་དཔྲལ་མགོ་ལ་ཚ་བ་འདུག་མི་འདུག་ལྟ་གི་འདུག་ཨ། ཊེམ་པ་རེ་ཅར་ལྟ་གི་འདུག་ཨ། ཨོ་ཡ། བསྟན་འཛིན་བསོད་བདེ་ལགས་དེ་ཡིན་ད། བསྟན་འཛིན་བསོད་བདེ་ལགས་དེ་ག་རེ་རེད་དོ། ཁ་ལག་ཁ་ལག་ལ་ང་ཚོ་མིང་གཞན་པ་ཅིག་ག་རེ་ལབ་ཀྱི་རེད། ཟ། ང་ཚོ་ཅང་། ཨོ་ཟ། ཟ་མ་ཟ་མ། ཟ་མ། ཟ་མ་དཔེ་ཡག་པོ། ཅིག་ཞུ་ཨ། ཨ་ཡ་ད་ལེབ་རྒན་ལགས་ཀྱིས་དེ། ཚོགས། དེ་ལི་ར་ཆིན། ཨ་ཡ་དེ་ལ་ཟ་མ། ཟ་མ། དེ་རིང་གི་ནང་ལས་ད་དུས་ཚོད་ཚོགས་ཐེངས་ཀྱི་དུས་ཚོད་ད་ག་རང་རྫོགས་སོང་། རྒན་ལགས་ང་ཚོ་དེ་རིང་ཚོགས་ཐེངས་ད་ག་རང་གྲོལ་གྱི་ཡིན། ཨ་ནི་དེ་རིང་གི་ཧོམ་ཝོག་ནང་ལས་རེད་བ། ནང་ལས་དེ་ག་རེ་ཡིན་ཟེར་ན། ཨང་ཀི་1་ནས་བྱས་ནས་20་བར་དུ། ཀློག་དེབ་ཀྱི་ཤོག་གྲངས་15་ལ། ཀློག་དེབ་ཀྱི་ཤོག་གྲངས་15་ལ་ཡོད་རེད། Page number ཀློག་དེབ་རག་སོང་ཨ། ཀློག་དེབ་ཀྱི་ཤོག་གྲངས་15་ལ་ཨ་ནི་ཨང་ཀི་ཡོད་རེད། ཨང་ཀི་1་ནས་20་བར་དུ་སོ་སོ་སོ་བྲིས། ཚོན་ཁྲ་བཏང་། རྒན་ལགས་ལ་བསྐུར་ཤོག་ཨ། པར་རྒྱབ་ནས་བསྐུར་ཤོག་ཨ། དེ་འདྲ་བོ་བཟོས་ནས། ཨང་ཀི་1་ནས་བྱས་ནས་20་བར་དུ། ཨང་ཀི་1་ནས་བྱས་ནས་20་བར་དུ། འགྲིག་རེད་བ། ཨ་ཡ། ཨ་ཡ། བཱའི་བཱའི། ཨང་ཀི་1་ནས་20་བར་དུ་བྲིས་ནས་བསྐུར་ཤོག་ཨ། པར་རྒྱབ་ནས་ཨང་ཀི་1་ནས་20་བར་དུ་བྲིས་ནས་བསྐུར་ཤོག་ཨ། རྒན་ལགས། ཨ་ཡ། རྒན་ལགས། ཨ་ཡ། རྒན་ལགས།